བོད་ཟླ་9་པའི་ཚེས་22་ཉིན་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་33་ནས་ལྷོ་འཛམ་བུ་གླིང་གི་དབུས་སུ་བཻ་ཌཱུརྱའི་ཐེམ་སྐས་དང་། གཡས་སུ་གསེར་གྱི་ཐེམ་སྐས། གཡོན་དུ་དངུལ་གྱི་ཐེམ་སྐས་ལས་རྫུ་འཕྲུལ་ཁོ་ན་མ་ཡིན་པར་སེམས་ཅན་རྣམས་ཀྱི་ཁམས་དབང་མོས་པ་དང་མཐུན་པར་ལྷ་ལས་བབས་པའི་དུས་ཆེན་ཡིན་ཞིང་། དེ་ནི་ནང་བསྟན་གྱི་ཆེས་འཕགས་པའི་དུས་ཆེན་བཞིའི་ནང་གསེས་ཤིག་ཡིན། དེ་ཡང་ཉིད་ཀྱི་མ་ཡུམ་ལྷའི་གནས་སུ་སྐྱེ་བ་བཞེས་པ་མཁྱེན་ནས་དེ་ཉིད་བདེན་པ་ལ་འགོད་པ་སོགས་དགོས་པ་དུ་མ་ཕྱིར་བཅོམ་ལྡན་འདས་འཁོར་དང་བཅས་པ་རིའི་རྩེ་མོ་ལྷའི་གནས་33་དུ་གཤེགས་ནས་ཡུམ་གྱི་སྐྱེ་བ་ལ་སོགས་པའི་ལྷ་རྣམས་ལ་ཆོས་སྟོན་པར་མཛད་དོ། དེ་ལྟར་ཟླ་བ་འདི་དང་དུས་ཆེན་དེ་ནི་ནང་བསྟན་གྱི་མ་ཡི་དྲིན་ལན་གསོ་བའི་ཆེས་བླ་མེད་ཀྱི་དུས་ཆེན་ཞིག་ཡིན་པར་གདོན་མི་ཟ་བས། ད་དེའི་ནང་དྲིན་ཅན་གྱི་མ་ལ་ཅི་ནུས་ཀྱི་སྲི་ཞུ་དང་ཁ་ཉན་ཚིག་བརྩི། འདས་སོང་གི་མ་ཡི་དགེ་རྩ་ལ་ཟླ་འདིར་དཀར་ཟས་རོལ་བ་སོགས་དགེ་སྒྲུབ་སྡིག་སྤོང་བྱེད་པ་ནི་དུས་ཆེན་འདིའི་ཉིང་དགོས་ཡིན་ལ། ཐ་ནའང་དེ་རིང་ཉིན་གཅིག་ཏུ་མ་སེམས་ཅན་དོན་དུ་དགེ་བའི་ལས་ལ་འཇུག་པར་ཞུ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་བལྟམས་ཚེ། ས་ཆེན་འདི་ན་གོམ་པ་བདུན་བོར་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་དར་ཞིང་རྒྱས་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། སངས་རྒྱས་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སྟོན་པ་ཤཱཀྱ་མུ་ནེ་ལ་ཕྱག་འཚལ་ཞིང་མཆོད་དོ་སྐྱབས་སུ་ཉེ་བར་མཆིའོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ། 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 ཁྱོད་ལ་མཆོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། འདི་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། 抖音。